ཨོ་ད་དེ་ཡིན་གྱི་ན་ད་འདི་སྔ་ར་མདའ་བཞི་ས་འདི་ན་ལུང་བ་ཟིག་གི་མྱིང་ང་ཨེབ་རང་ཟེར་ར་ཟེར་གོ་གི། ལུང་བ་དེའི་ནང་ན་རྒད་པོ་ཟིག་གི་མྱིང་ང་བཀྲ་ཁོ་ཟེར་ནི་དེ་མོ་ཟིག་ཡོད་ཟེར་གོ་གི། དེ་གི་ད་ཨེབ་རང་བཀྲ་ཁོ་ཟིག་ས་མྱིང་མྱིའི་ཐོག་ནི་དེ་མོ་ཟིག་ཡིན་ཟེར་གི། ལུང་བ་དེའི་ནང་ན་བྲག་ཁུང་ཟིག་ཡོད་ནོ། བྲག་ཁུང་དེའི་མྱིང་ང་བཀྲ་ཁོ་བྲག་ཁུང་ཟིག་ད་ལི་ཡང་མྱི་མྱིང་ད་བྲག་ཁུང་དེའི་ཐོག་ནི་དེ་མོ་ཟིག་ཡིན་ཟེར་གོ་གི། དེའི་རྒྱུ་མཚན་དུ་ད་གཏམ་རྒྱུད་གི་འདིའི་འདྲེ་སྒྲུང་གི་མགོ་འདྲ་འགྲོ་འདི་གི་བརྩམས་ཟིག། ད་བཀྲ་ཁོ་ཟེར་རྒྱུ་དེ་ཉིན་ཚིག་ཨེབ་རང་བཀྲ་ཁོ་དེ་ཡ་ར་རི་དྭགས་ཟིག་བདའ་གི་སོང་བོར་སོང་བ་ཟེར་གོ་གི། བོར་སོང་བ་ད་འདྲེ་གི་བཟུང་དང་བྲག་ཨོ་ད་འདྲེ་གི་བཟུང་དང་བྲག་ཁུང་དེའི་ནང་བཅུག་གི་ད་དེ་གི་བདའ་ལ་འདྲེ་ར་རྒྱབ་གཅིག་ག་བདའ་ལི་དེ་གི་ཟེར་གོ་གི། དེ་གི་བདའ་ལི་ད་ད་འདྲེ་གི་ཁིར་གེ་ཅིག་བསད་རྒྱུ་འདྲ་འགྲོ་མ་བསད་ལ་དེ་གི་ད་ཁིར། ཨོ་ད་ཁིར་གི་ཡུལ་གི་མྱི་གི་བཙལ་ཡི་དེ་གི་ཐོན་བཏང་ན་ད་ཁིར་གི་རིག་གི། ཁིར་གི་མྱིང་ནས་བཟུང་འབོད་གོ་གི། ཨ་ལན་འདྲ་སྟེར་ཐུབ་གི་ར། ཡུལ་གི་མྱི་གི་ཁིར་གི་མི་རིག་གི། ད་ཨ་ལན་བྱིན་ན་ར་མི་གོ་གི་ཟེར་བཤད་གོ་གི་ཟེར། ཉིན་ཚིག་ཟིག་ག་ད་རྫ་རྒན་དཀར་ལྡང་ཟིག་ད་ད་ན་དེ་མོ་ཟིག་ཡོད་ས་འོག་གི། དེའི་འདབས་དེ་ཟིག་ག་ད་ཁྱིམ་ཚང་ཕྱུག་པོ་ཟིག་གི་རི་འབབ་གོ་གི། རི་མ་བབས་ནས་སྔོན་དེ་དེ་བ་སང་གི་ད་བུ་སྐྱེས་པ། ད་ཕྱི་ལ་འདང་ཆེན་གོ་ཡིན་ས་འོག་གི། དེ་མོ་ཟིག་སྔ་ན་ཡོང་བའི་ད་རི་འབབ་སོ་མཚེ་བྲལ་དེ་ལྟ་གི་ཡོང་ཐ་སི། ད་ཁོང་ཅིག་བལྟས་བསྡད་ལ་འདྲེ་མོ་ཆ་བོ་ར་ད་ཨེབ་རང་བཀྲ་ཁོ་ར་ཁོང་ཅིག་བལྟས་བསྡད་ནོ། ད་ཕྱི་ལ་ད་ཡོང་བའི་རྟ་མགྱོགས་པ་བརྒྱབ་བའི་བཞག་བཏང་ངས། ད་ནི་ད་ལག་ག་མེ་མདའ་ཟིག་ཡོད་གི། མེ་མདའ་དེ་ད་གོང་རིག་གི་སྙེ་མགོ་འདྲ་འགྲོ་བའི་བཞག་བཏང་ཁིར་གི་གཉིད་བཏང་ད་ཟེར་གོ་གི། གཉིད་ནོ། མཚམས་དེ་ད་དེ་གི་འདྲེ་མོ་ད་ཁིར་གི་རྩིབ་ན་འདྲེ་མོ་བདུན་ཡོད་ཁི་ཟེར་ཁ་ཟིག། འདྲེ་མོ་བདུན་པོ་ནང་གི་ད་འགོ་བ་ཟིག་འདྲ་འདྲ་ཟིག་ཡོད་ཁི་ཟེར། འདྲེ་དེ་ར་ཆ་བོ། འགོ་བ་དེ་ད་ཁིར་གི་ཟེར། ཨོ། འགོ་བ་དེ་ད་འདྲེ་མོ་གཞན་པ་ཆ་བོ་ཟིག་ད་ཁྱེད་ཆོ་སོང་བས་ན་གི་ཕྱི་ལ་གང་གི་སྙིང་བ་ཡོང་གོ་ཟིག་བཀའ་འདྲ་འགྲོ་བབས་བཏང་ད་ཟེར། དེ་ཙ་ལ་ད་འདྲེ་མོ་གཞན་པ་ཆ་བོ་ཤོག་གི་རྩིབ་བ་བུད་དར་ཧ་ར་ཐག་ཉེ་སོང་ཕྱིར་ར་ཅིག་ཧེ་དར་འདྲ་འདྲ་ཡི་ཕྱིར་ར་བྲོས་དེ་གི་ཡོང་བས་ད་ཟེར་རྒྱུ། ཕྱི་ལ་དེ་ཡི་ད་སྙེ་མགོ་ད་ཟིག་ན་ད་ཅིག་མེ་སྟག་ཟིག་འཆར་གི་འདུག་གི། དེ་ད་བ་གི་ཅིག་སྐྱག་གི་རྩིབ་བ་འགྱོ་མི་ཐུབ་གི་ཟེར་གི་ཟེར་གི། བར་ད་ཟིག་ནི་ད་ཕྱི་ལོ་གི་ར་ད་ངེད་གཉིས་ཅིག་ལས་ངན་བསགས་པའི་རྣམ་སྨིན་ཟིག་གི་དབང་གི་ཡིན་ནི་ན། མེ་མདའ་ད་ཧ་ར་ཅིག་སྣུར་བཏང་ངས་ཁིར་གི་བར་ཐག་ཅིག་བཅད་ལས་ད་ལས་ཡང་གཉིད་བཏང་ད་ཟེར་གོ་གི། དེའི་ཚ་ལ་ད་འདྲེ་མོ་ཟིག་ཆ་བོ་ཤོག་གི་སོང་བས་ན་ཐོག་རིག་གི་གཅིག་ལྡང་ངས་ད་རང་ང་སྙིང་བཟོ་བ་གི་ཅིག་ལྟོ་བཟོ་སྔོ་ལངས་སི་བ་ཡི་ཁྱེར་རི་ད་ཐོན་ད་ཟེར་གོ་གི། ཐོན་ནས་ར་ད་ཡང་ཆ་བོ་འདྲེ་གི་དེའི་འདྲེ་མོ་ད་འགོ་བ་འདྲ་འདྲ་བོ་ཟེར་དགོ་ནི་ན་དེའི་ཟིག་ད་སྔ་འདྲེ་མོ་ད་འདིའི་སྙིང་འདི་མ་ཟ་ཟིག་ད་ལི་ད་ཐབ་ཀ་གི་མར་རྒྱུད་གི་ཁ་གཡོག་དེ་མནན་བཏང་ད་ཟེར་གོ་གི། དེའི་ཚ་ལ་ད་དེ་བ་སང་གི་རི་ར་བ་ཡི་ཐོན་དེའི་ཐ་ཚོ་ད་ཕྱི་ལ་ད་ཅིག་ཁུ་ཡི་དེ་གི་ད་དེ་གི་ད་འོག་གི་ཟེར་གོ། ཨོ་ད་ཅིག་ཁུ་ཡི་དེ་གི་ད་འོག་གི་ཟེར་གོ་གི། ན་དང་ཟིག་ཟེར་གོ་གི། དེ་གི་ན་དང་ད་ཚང་མ་གི་ཟིག་ད་བ་གི་མོ་རྩིས་ལུང་བསྟན་ཡི་ད་དང་ན་ད་གྲྭ་བ་ལ་ཙོག་པ་གདན་འདྲེན་ཞུས། རིམ་གྲོ་སྒྲུབ་ད་ཟེར་གོ་གི། རིམ་གྲོ་སྒྲུབ་དུས་ཐ་ཚོ་ད་ཙི་གི་ད་ལི་ད་ཚང་མ་གི་རིམ་གྲོ་དེ་སྒྲུབ་པའི་དེ་གི་ཐ་ཚོ་ཡང་འདྲེ་མོ་ཆེ་ཡི་བ་གི་ཨེབ་རང་བཀྲ་ཁོ་ར་ཁྱེར་ལི་དེ་བ་སང་སོང་བ་ཟེར་གོ་གི། སོང་དུས་ཐ་ཚོ་ད་དེ་གི་ད་རིམ་གྲོ་སྒྲུབ་ཡི་བ་གི་ཅིག་ཕྱི་ལ་ནད་འདྲ་འགྲོ་ཙི་གི་ཟིག་ཧ་འདྲ་འགྲོ་ཐོག་གི་ཕྱི་ར་ཙི་གི་ཟིག་ཁྱེར་ག་ཡོང་དུས་འདྲེ་མོ་ཆེ་བོ་མ་དགའ། དེ་གི་སུ་ཡང་ཅིག་ཅེ་སྡུག་ག་སོང་དུས་འདྲེ་མོ་ཆེ་བོ་དགའ་ཡི་དེ་གི་སུ་ཁོང་ཆོ་ཨེབ་རང་བཀྲ་ཁོ་སང་གི་ཁྱེར་ལི་ད་འདྲེ་མོ་ཆེ་བོ་ར་དེ་གི་ཁྱིམ་ཚང་ཕྱུག་པོ་དེ་བ་སང་སོང་ཡི། ད་གྲྭ་བ་ཆེ་བོ་རྩིབ་བ་སོང་ན་ར་གཅིག་གི་ར་མི་རིག་གི། དེ་མི་ཚད་ད་རུང་གྲྭ་བ་བཟོ་བྱ་བ་འདོན་གོ་ནོ་ད་རིམ་གྲོ་སྒྲུབ་གོ་ནོ་གྲྭ་བ་དེ་ཆོ་སྣ་ནང་གི་སྤུ་ར་དེ་བཏོག་གི་དེ་གི་ན། ད་ཨུ་རུ་ལི་ད་སྣ་བསྒྲིལ་ལི་དེ་གི་ཟེར་གོ་གི། དེ་གི་ན་ད་རུང་འདྲེ་མོ་ཆེ་བོ་དགའ་ལི་ཧ་ཆ་ཡི་དེ་གི་ཟེར་གོ་གི། ཨོ་དེ་མོ་ཟིག་རེད། ད་ནི་ད་ཡང་གྲྭ་བ་ཆེ་བོ་ཅིག་བླ་མ་ལང་ཁ་ར་དེ་རྟ་གི་སུག་སྤུ་ནས་བཟུང་བའི་འཐེན་ནས། རྟ་ལག་རྡུབ་ཡི་གི་ཞིག་གི་དེ་གི་ད་ཐང་བརྒྱ་ཡི་དེ་གི་ན་ཡང་འདྲེ་མོ་ཆེ་བོ་དགའ་ཡི་ཧ་ཆ་ཡི་དེ་གི་ཟིག་དེ་གི་བྱ་གོ་གི། དེ་གི་ད་ད་དེ་བ་སང་གི་ཕྱི་ལ་ད་ཅིག་དེ་བ་སང་ནས་བལྟས་ན་ཅིག་ཁུ་གི་ཡོད་ནི་དེ་མོ་ཟིག་རེད་ཟེར་གོ་གི། ཉིན་ཚིག་ཟིག་ག་ད། ད་ས་གར་ཡོང་ནི་མ་ཤེས་ནི་ད་ཅིག་ཨ་སྐྱོ་བ་ཟིག་ན་དེ་མོ་སྔོག་པ་ཟིག་ཐོན་ནི་ཁྱེར་ཡོང་ད། ད་རང་ང་འདྲེ་མོ་བདུན་པོ་ནི་བུ་ལི་ཨེབ་རང་བཀྲ་ཁོ་དང་བཅས་པ་སྐེ་ལྕགས་ཐག་བཟུང་བཞག་གི་ད་ལི་ད་བཟུང་ངི་སྐེ་ལྕགས་ཐག་བཞག་གི་ད་དྲི་ལི་དྲི་ལི་ད་བུད་ད་ཟེར་གོ་གི་སི། དྲི་ལི་སོང་ད་ད་ནི་སྦྱིན་སྲེག་ལུགས་དང་ད་སྦྱིན་སྲེག་སྦྱིན་སྲེག་ལུགས་གི་ཁྱེར་སོང་ད་འདྲེ་མོ་རེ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 ་ནང་ཧང་སྲེག་དང་ད་ར་ད་ཨེབ་རང་བཀྲ་ཁོ་ཁིར་གི་ད་མ་ཚིག་ག་ད་འདི། སྦྱིན་སྲེག་གི་ཐ་གི་ནང་ན་ད་སྔོ་ལངས་སེ་ལངས་ངེ་ད་བ་གི་སི། ཨོ་ད། ད་ནི་ད། ད་དོན་དངོས་བཤད་ན་དེའི་སྐབས་དེ། ཁྱིམ་ཚང་དེ་བ་སང་གི་ཕྱི་ལས་ན་ཚ་ཡི་དང་ངེ། སྦྱིན་སྲེག་ལུགས་ད་བ་ནི། སྦྱིན་སྲེག་ཚར་ཁ་ཟིག་ད་ཨེབ་རང་བཀྲ་ཁོ་ཟིག་སྔ་ན་བོར་སོང་ནོ། ད་སྡེ་བ་དེ་ཟིག་ནས་བོར་སོང་ནོ་རྒད་པོ་དེ་གར་ཡོང་འདིར་ཡོང་མ་ཤེས་ཅིག་ཟིག་ནས་ཐོན་བཏང་ཟིག་ཟེར་གི། ཐོན་ནས་ད་ཁོ་ལྟོགས་གི་མོ་བ་གི་ཟ་མ་ཟིག་བྱིན་ཟིག་ད་ཟ་མ་མ་བྱིན་ན་ཚང་མ་གི་ད་ཟ་མ་དེ་གྲོགས་གི་ཁྱོད་གར་སོང་གང་འདུག་གི་རྒྱུ་མཚན་དྲིས་དུས་ད་ཚོ་ད་ཨེ་རང་དྲ་ཁོ་གི་ད་ཁོ་དེ་གི་ད་དང་འདྲེ་གི་བཟུང་སོ་གི་ད་གོང་གི་ད་གཏམ་རྒྱུད་གི་གོ་རིམ་དེ་ད་ཁུར་གི་ཁ་ནས་བཤད་ནི་རེད་ཟེར་གོ་གི། ད་ཟ་མ་ཟིག་ཟ་མ་ཟིག་ཁ་བཞག་ཡི་ད་ནི་བ་ལི་ད་དེ་བཤད་མི་ཤེས་ཡོད་ཚུལ་བརྒྱལ་སོང་མེད་ནི་རེད་ཟེར་དེ་གི་བཤད་གོ་གི། ད་འདྲེ་སྒྲུང་དེ་འདི་མོ་ཟིག་རེད། ད་ཐེངས་རང་གི་ཆ་ཚང་ཟིག་ཤོད་ཐ། འདྲེ་སྒྲུང་གླེང་ཟེར་གྱི་འདི་མོ་ཟིག་ཡོད་ནོ། འདི་ཚང་མ་འདིའི་མགོ་མཇུག་བར་སྐུལ་ལ་གཙོ་སྐྱོང་བྱེད་མཁན་ཚང་མ་ལ་རང་གི་རྒན་གྱི་ལང་འཇིགས་མེད་ཚང་གཙོ་བྱས་པའི་ཚོགས་མི་ཡོངས་ལ་བཀའ་དྲིན་ཆེ་ཞུ་ནི་ཡིན། ད་འདི་འདྲེ་སྒྲུང་འདི་དོན་དངོས་ཟིག་ཡིན་ནི་མི་ཚད་ཨེ་རང་ཟེར་ནི་ལུང་བ་ཟིག་ཡོད་ཁི། ད་ཨེ་རང་བྲག་ཁོ་ཐོག་གི་ལུང་བ་དེ་ཡོད་གོ་གི། དེ་མི་ཚད་བྲག་ཁོ་བྲག་ཁུང་ཟེར་ནི་ཟིག་ར་ཡོད་གོ་གི། ད་དོན་དངོས་ཟིག་རེད། འོ་ད་དེ་མོ་ཟིག་ཡིན་ཡ། ད་ངི་ཆོའི་དགོན་པ། རྔ་ཁོག་གི་ས་སྒང་དགོན་པ་ཟེར་རྒྱུ་དེ་རེད། ངི་ཆོའི་དགོན་བདག་བླ་མ། ད་དེ་འདི་རེད། ས་སྒང་སྤྲུལ་སྐུ་འཇང་ཐུབ་བསྟན་དར་རྒྱས་ཟེར་གི་འདུག་རྒྱུ་དེ་རེད། ད་སྐབས་རེ་ཡོད་ནི་རེད། ཕལ་ཆེར་དགུང་ལོ་62ཟིག་མགོ་དེ་མོ་ཟིག་དེ་ཡིན་རྒྱུ་རེད། དེ་རེད། དེ་གི་ངི་ཆོའི་མར་ནང་ན་དགོན་པ་ཟིག་ག་ཡང་འབྲོག་དགེ་དགོན་པ་ཟེར་གྱི་ཟིག་དེ་ཡོད་ནི་རེད། དེ་གི་དེའི་ངི་ཆོའི་དགོན་པ་ར་གི་འབྲོག་དགེ་དགོན་པ་གཉིས་ཀའི་ལྷ་སྡེ་ཡིན་ནི། དེ་འབྲོག་པ་ཟིག་ཧ་ར་ཀུ་རྩ་ར་ཟེར་གི་འདུག་གི་ད་འབྲོག་སྡེ་ཟིག་དེ་ཡོད་ནི་རེད། དེ་གི་དེའི་འབྲོག་སྡེ་ཆེན་པོ་དེ་དགོན་པ་གཉིས་ཀ་ད་ལོ་རེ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 ་སྐུ་རིམ་འདོན་ནི་འཇུག་དགོས་ནི་རེད། དེ་གི་ད་ལོ་དེ་ག་ངི་ཆོའི་བླ་མ་གྲྭ་བ་ཡིན་དེ་ནི་ར། ངི་ཆ་ད་དེའི་འབྲོག་སྡེ་དེ་སྲུང་བ་འདོན་གི་སོང་བ། སྲུང་བ་འདོན་གི་སོང་དུས་ད་དེའི་འབྲོག་པ་ཟིག་གི་མྱིང་ང་ཡུལ་འཁོར་ཟེར་གྱི་ཡུལ་འཁོར་ཟེར་ནི་རེད། དེ་ཡུལ་འཁོར་ཟེར་གི་འདུག་རྒྱུ་བོ་དེ་མ་ར་འབྲོག་དགེ་དགོན་པའི་སྡེ་བ་དེ་མོ་ཟིག་རེད། ད་གི་སྔོན་ཆད་དུ་ད་ལྟའི་ངི་ཆོ་ཅིག་ད་སྡེ་བ་གི་ཅིག་ཁྱིམ་ཚང་རེ་ཡར་ནོག་མར་ནོག་རེད། དེ་ནི་ར་ད་དགོན་པ་གཉིས་ཀྱི་བར་དོ་ཙི་གེ་རེ་ཅིག་རྩོད་པ་ཟེར་དགོས་ན་རེད་གོ། ད་དེ་མོ་གི་ཙི་གེ་ཙི་གེ་ཡོད་ས་ནི་རེད། དེ་མོ་ཟིག་ད་རེད། ད་གི་ཡིན་ན་ར་ད་གོང་གི་ངི་ཆོའི་དགོན་བདག་བླ་མ་ར་གི་འབྲོག་དགེ་དགོན་པ་དེ་སྒེར་གོང་འོག་གཉིས་ཟེར་གྱི་ཟིག་དོན་ནི་རེད། ད་ད་གི་ད་ཆ་བོ་ཆ་བོ་ཉེ་རིང་ངོ་མ་གི་དེ་མོ་ཟིག་ད་རེད། ཆ་བོ་རུས་རྒྱུད་གཅིག་ད་གི་ཤ་རུས་གཅིག་གི་བདག་པོ་དེ་མོ་ཟིག་ད་རེད། ད་གི་ད་དགོན་བདག་བླ་མ་ཆ་བོ་ཚོ་ཅིག་འགྲིག་མི་འགྲིག་ནི་རེད། དེ་མོ་ཟིག་རྩ་བ་ཉིད་ནས་ཡོད་ནི་མ་རེད། ར་གི་ཡང་ད་དེ་དགོན་པ་རེ་གི་ཁ་འཕྲོད་ལས་སྣ་རེ་གི་ད་ལྷ་སྡེ་གི་ཅིག་ཁྱིམ་ཚང་ཞིག་གཉིས་རེ་ཡར་ནོག་མར་ནོག་རེ་གི་ཆེད་གི་ད་ཕན་ཚུན་གི་བར་དོ་ཙི་གེ་ཙི་གེ་རེ་ལྟ་ཚུལ་ཅིག་ཡོད་ནི། འོ་དེ་མོ་ཟིག་ད་རེད། ད་གི་ད་གང་ལྟར་ཀྱང་དེའི་ཀུ་རྩ་སྡེ་བ་ཟེར་གི་འདུག་རྒྱུ་དེ་ད་ལོ་རེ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 ་ངི་ཆོ་སྲུང་བ་འདོན་ནི་འཇུག་དགོས་ནི་རེད། དཔྱིད་ཀ་ཕྱི་སྲུང་འདོན་ནི་འཇུག་དགོས་ནི་རེད། ཕྱི་སྲུང་འདོན་ནི་འཇུག་ནི་སྐབས་དེ་སོང་ནི་སྐབས་དེ་ད་གི་ད་ཡུལ་འཁོར་ཟེར་གི་འདུག་རྒྱུ་འདི་ཡ་ར་ཁྱིམ་ཚང་ཟིག་གི་ཟིག་ར་ཡོང་། ད་ས་སྒང་ཨ་ལགས་གི་མདུན་ན་ཡོང་། ད་ས་སྒང་ཨ་ལགས་གི་མདུན་ན་ཡོང་ཡི་ད་དུས་ད་སྔོན་ཆད་དུ་གཅིག་གི་ཁུར་གི་ས་སྒང་ཨ་ལགས་དེ་ཅིག་བླ་མ་ཚུགས་ཀ་ཅན་ཟིག་རེད། བླ་མ་ཅིག་ཤོན་ཐོན་ནི་བླ་མ་ཤོན་པ་ཟིག་རེད། ད་གི་དེ་མོ་ཟེར། ད་གི་དེ་མོ་རེད་ཟེར་གྱི་མ་གཏོགས་ས་སྒང་ཨ་ལགས་དམིགས་བསལ་གི་ཅིག་དད་པ་ཟེར་གྱི་འདྲ་འདྲ་དགའ་བ་ཟེར་གྱི་དེ་མོ་གཏན་ནས་ཀྱང་ཡོད་གི་མེད་གི། ད་གི་ཁུར་གི་ད་དེ་འབྲོག་དགེ་དགོན་པ་ཆེན་པོའི་སྡེ་བ་ར། འོ་དེ་མོ་ཟིག་རེད་ཟེར། ད་གི་ཐང་ཙི་ག་ད་ངི་ཆོ་ཁྱིམ་ཚང་ཟིག་ག་ས་སྒང་ཨ་ལགས་དེ་ཡ་ར་ཅིག་གི་ཁྱིམ་ཚང་ཟིག་གི་ཇ་ཞུ་ཡི་བསྡད་ནི་ར། ད་ངི་ཆོ་ཁྱིམ་ཚང་ཟིག་གི་ཟིག་ར་བསྡད་བསྡད་དུས་ད་དུ་བ་སང་གི་ཟིག་ར་ཡོང་ད་ཡ་ཡུལ་འཁོར་དུ། ཨོ་ད་གི་ཁྱིམ་ཚང་དུ་བ་སང་གི་ཟིག་ར་ཡོང་བསྡད་ནི་ར། ད་ཨ་ལགས་ད་ཁྱེད་ཀྱི་མཁྱེན་འདྲ་ཡོད་རྒྱུ་རེད། ད་ཁུར་གི་ཡུལ་འཁོར་ཟེར་གི་འདུག་རྒྱུ་ད་ཁུར་གི་རྔོན་པ་ཟིག་རེད་མོ། ལོ་རེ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 ་ད་རི་དྭགས་བདའ་ནི་འགྱོ་གི་འདུག་ནི་དེ་མོ་ཟིག་ད་ཡིན། ད་གི་དེའི་སྔ་ན་དེའི་སྔར་ལོ་དེ་ས་སྒང་ཨ་ལགས་ཡང་དེ་ག་ཚོ་སྲུང་འདོན་ནི་འགྱོ་ནི་སྐབས་ཟིག་ཟིན་ན་ད་ཁྱིམ་ཚང་ཟིག་ག་ཅིག་འདོན་གི་སོང་ནི་སྐབས་ཟིག་ད་ས་མོ་མ་ཤེས། ད་གང་ལྟར་ཀྱང་ད་ད་ཟིག་ནི་ཡུལ་འཁོར་དེ་ཟིག་ར་སོང་དུས་ཡུལ་འཁོར་ར་ད་གི་ཡུལ་འཁོར་ཀ་ཆུ་བོ་དེ་ཁུ་ལག་ཟིག་ཞོག་ཟེར་གི་ཟེར། ད་གི་འུ་ད་བྱིའུ་ཟེར་གི་འདུག་རྒྱུ་ད་གི་ཆུ་མདའ་ཆུང་ཆུང་ཟིག་འཇོག་ས་བཟོ་རྒྱུ་ད་ལྟ་ཆེན་པོ་ཟིག་འགའ་ཁ། ད་གི་ཨ་ལགས་གི་ཟེར་ར་དེ་ཨ་ལགས་གི་ལག་དེ་ཁོའི་འུ་དེ་ཟིག་བཞག་ར། ཨ་ལགས་གི་འུ་མཆུའི་ནང་རེ་ཕུ་ཆང་ཨ་ཡི་དེ་ནི་ར་དེ་མི་བཞག་ད་ཁོའི་སྔོན་ཆད་ཁོའི་འུ་འདི་ཡ་མཚན་གི་འབའ་མོ་གཟི་མོ་ཟིག་ཡིན་ཟེར། ར་གི་དར་རྒྱབ་ནི་ཁོའི་འུ་གི་ཅིག་ཆི་མི་ཧང་གི་དེ་གྲོང་ཁྱེར་ཚོ་ཚོ་ར་ད་ཧ་ར་ཅིག་སེམས་ཅན་འདི་ག་ཅིག་ད་དེ་མོ་རི་དྭགས་ར་དེ་མོ་ཧང་ཙི་གི་ཚོ་ཚོ་ར་ཅིག་མི་ཁི་གི་ཅིག་མི་ཧོག་གི་ཟེར་ག་རང་གཞན་པ་གི་རང་སྤྱིར་བཏང་གི་འབེན་འདྲ་དེ་མོ་བཞག་ན། ཨོ་སྤྱིར་བཏང་གི་འབེན་འདྲ་བཞག་དེ་མོ་ཡིན་ན་སྔོན་མ་ནང་བཞིན་གི་ལྕགས་ཅིག་གི་འུ་འབབ་ནི་གཟི་ནི་དེ་མོ་ཟིག་རེད། ད་གི་གང་ལྟར་ཀྱང་དེ་ལོ་དེ་ད་ཡུལ་འཁོར་ར་མདུད་པ་ཟིག་དེ་བྱིན་ནས། ཨ་རོ་གཅིག་རེ་འགྱོ་དུས། དེ་མདུད་པ་དེ་ཐོགས་སོང་ར་གི། བཟང་རྒྱུ་རེད་གོ་ཟེར་གི་ཁོ་མདུད་པ་ཟིག་བྱིན་ཐལ་ཟེར། བྱིན་ཐལ་ར་གི་ཁོ་ཅི་ད་ཡ་མཚན་དགའ་འཇོག་རྒྱུ་ར་ཅིག་དེ་མ་ལྷག་ཏུ་ཅང་ཁོ་ཅང་མ་བོ་ད། ད་ཡིན་ན་ར་ད་ཡང་ཨ་ལགས་དེ་དེ་ནི་བྱིན་འཇོག་དུས་མ་ར་བཟུང་སོང་ཡི་ཁུར་གི་ཁྱིམ་ཟིག་ག་བཏགས་བཞག་ཟེར། ཁྱིམ་ཟིག་ག་བཞག་བཞག་ཟེར། ད་གི་ཁོ་ཡ་ར་རི་དྭགས་རྔོན་ནི་འགྱོ་ནི་སྐབས་དེ་ཁོ་མ་ར་ད་ཁུར་གི་སང་གི་ད་རི་གི་མར་ནང་རབ་ཟིག་ག་མ་ར་ཐོན་དུས། ཁོ་དེ་ཨ་ལགས་གི་དེ་མི་མདུད་པ་དེ་དྲན་གི་འདུག་གི་ཕྱིར་ར་ལེན་གི་ཡོང་ཡི་ད་གི་ཁོ་དེ་མདུད་པ་དེ་བཏགས་ཡི་སོང་བ་ཟེར། ད་དེའི་བཀའ་དྲིན་ཡིན་ཁུར་གི་དེ་མི་ཟེར་གི་གང་ལྟར་ཀྱང་ད་གི་ཁོ་ཡ་ར་ད་རི་དྭགས་བདའ་ནི་སོང་ཡི་ད་ནགས་ཆེ་ཟིག་གི་འདབས་ཐོན་ནི། ད་གི་ད་སྡོང་ཐུ་ཟིག་ག་ཁོ་དགོང་མོ་ཉལ་ཡི་དེ་ར་ཟེར། ད་གི་རྟ་རྒན་དེ་ཧ་ར་ཁོ་རང་གི་རིག་ས་དེ་རྟ་རྒན་དེ་སྟོར་རི། ད་གི་ད་ཁུར་གི་ཨོ་ད་གི་དེ་སྡོང་ཐུ་རྒྱབ་དེ་དགོང་མོ་ཉལ་ཡི་དེ་ར་ཟེར། ད་གི་ཁོ་མཚན་ཕྱེད་ཟིག་ག་ཁོ་གཉིད་ལམ་འཛུལ་དགོས་ན་སྣང་ངོ་ར། ཁོ་ཉེན་རྟོག་པ་ཆ་ཙིག་གི་བདའ་ཡི་ཐོན་གྱི་ད་ཟེར། ཉེན་རྟོག་པ་ཆ་ཙིག་གི་བདའ་ཡི་ཐོན་ནི་ད་གི་ཁོའི་སྐེ་ད་སོ་ཐག་ཟིག་བརྒྱབ་བསྡད་ནི་ར་གི། ད་ཁོ་འདུག་འདུག་ས་གི་དེ་སྡོང་བོ་གི་ཡལ་ག་ཟིག་གི་ངོ་སོ་ཐག་སྣེ་ཁ་འཕངས་བསྡད་ནི་ར་གི། ཉེན་རྟོག་པ་ཆ་ཙིག་གི་དེ་སྡོང་བོ་དེ་སོ་ཐག་ཡ་ར་འཐེན་གྱི་ད་ཟེར། འཐེན་གྱི་ད་ར་ད་ཁོ་ཡ་ར་བཏགས་ནི་མི་ཚད་ཁོ་ཅིག་རྐང་སྣེ་ས་མི་ཁེལ་ག་དེ་སྡོང་བོ་མགོ་ཟིག་ག་འཁོར་གི་འདུག་གི་ཟེར་ག་གི། དེ་དུས་ཁོས་ཅི་ཞིག་གི་ད་ཨོ་ཁྱེད་རང་ཁོ་གསོད་འཇོག་གི་ཡ་བསམ་གྱི་ནི་འདྲ། དེ་མི་ཟེར་སྣང་ཡ་ར་ཤར་གི་འདུག་ག་ར། དེའི་མཚན་མ་ས་སྒང་ཨ་ལགས་ཐོན་གྱི་ད་ཟེར། ད་ངི་ཆོ་ས་སྒང་ཨ་ལགས་ར་ཟེར་རྒྱུ། ས་སྒང་སྤྲུལ་སྐུ་ར་ཟེར་རྒྱུ། ད་ས་སྒང་ཨ་ལགས་ཐོན་གྱི་ད། ཨ་ལགས་གི་ད་ཉེན་རྟོག་པ་ཅག་གི་ཁྱི་ཅར་རྡོ་ཟེར་གི་ད་ངོ་མཛའ་གི་བཙུགས་དེ་ནི་ར་ད་ཅར་ཅར་ཅིག་གི་སྡིགས་མོ་ཡེད་དེ་ནི་ར། དེ་མི་ཞིག་ད་ར་གི་དེ་ཉེན་ཁོ་ཡ་ར་འཐེན་གི་འདུག་མཁན་གི་ཉེན་རྟོག་པ་དེ་ཐག་ཁ་ད་ཤར་སེ་མངགས་བཞག་ད་ཟེར། མངགས་བཞག་དུས་ཁོ་སྡོང་བོ་རྩ་མ་ར། སྡོང་བོ་རྩ་མ་ར་ལྷུང་ཐལ་ཟེར། ལྷུང་ནི་ར་གི་ཁོ་ལོག་བསྡད་དུས། དེ་དུས་ཁོ་ཧ་ར་རྟ་རྒན་ཧེ་ན་རྩྭ་ཟ་ན་ཅིག་ཧྲི་མེ་ཧྲི་མེ་ཅིག་རྩྭ་ཟ་གི་ནོ་སྒྲ་ར་གོ་གི་ཟེར། དེ་གི་ཁོ་འགུལ་རྒྱུ་འཕག་རྒྱུ་མེད་གི་ཟེར་བ་གི། འགུལ་རྒྱུ་འཕག་རྒྱུ་མེད་གི། དེ་གི་ཁོ་ཙི་གེ་དེ་ཅིག་ད་གནམ་རིག་ནི་འགྲོ་ཚར་ཇེ་སང་འདྲ་ཟིག་ཡོང་ནི། ད་ཁོ་ཧེ་ན་ཅིག་ནམ་མཁའ་ར་གི་རི་ཉིལ་བ་འདོག་ཚོ་ཅིག་སྐྱ་སང་ངེ་འདི་འདྲ་ཡ་ར་རིག་གི་འདུག་གི། དེ་མི་ཟིག་གི་མཚན་མ་ཁོ་ལྟད་མོ་ཡིན་ནི་སྐེ་མྱོང་བ་ར་སྐེ་ངོ་མའི་སོ་ཐག་བསྐོན་འདུག་ག་གི་ཟེར་བ་གི། སོ་ཐག་བསྐོན་འདུག་ག་གི། དེ་གི་ཁོ་ཡ་ར་གཉིས་ཀ་བལྟས་ཡ་ར་གི་སོ་ཐག་གི་སྣེ་ཁ་ར་སྡོང་བོ་ངོ་སོ་ཐག་བསྐོན་འདུག་ག་གི་ཟེར། ད་རུང་སྣེ་ཁ་མ་ར་ལྷུང་ཡག་མ་ཡ། སོ་ཐག་གི་སྣེ་ཁ་དེ་ཡ་ར་སྡོང་བོ་རིག་གི་འདུག་གི་ཟེར། དེ་གི་ཁོ་ལྟད་མོ་ཡིན་ནི་འདི་སོ་ཐག་གི་འདི་ར་ནི་འཐེན་ན་ར་གི་སོ་ཐག་རིམ་པ་ཡིན་འདི་ནི་ར་སྡོང་བོ་ཡར་གི་ངོ་ནི་མ་ར་ལྷུང་བ་ད་ཟེར། དེ་གི་ཁོ་ལྟད་མོ་ཡིན་འདི་ནི་ར་དེ་གི་སོ་ཐག་ཡ་ར་ཁོའི་སྐེ་ནི་གར་བསྐོན་ཡིན་བཞག་གི། དེ་ཁོའི་སྐེ་ནི་བླངས་ཡིན། དེ་མི་ཡ་ར་དེ་གི་ད་རུང་ཁོ་ཤར་ཚད་ཅིག་ཡར་ལངས་རེ་འདྲ་དེ་མི་མེད་གི། ཁོ་ཞིག་གི་ཅིག་ཉ་ར་ཉོ་ར་འདྲ་ལྟ་བུ་ལྟ་བ་འདྲ་དེ་མི་ཟེར་རེད་ཟེར། ད་ཡིན་དེ་ནི་ར་ད་ཁྱེད་རང་གང་དེ་མི་ཅ་ལག་ཅ་ལག་ཟེར་ན་དེ་ན། ད་གི་ཁོ་ཡར་ལངས་ཡིན། ད་ཕྱི་ཉིན་ཁྱེད་རང་ཁོ་ཡར་ལངས་ཡིན། ད་རི་དྭགས་བདའ་ནི་འགྱོ་རྒྱུ་གི་བསམ་པ་ར་མེད་གི། ཅིག་སྐྲག་སྣང་ནི་འདྲ་ད་དེ་མི་གི་ཅིག་འགྲོ་འདོད་དྲ་མེད་ནི་དེ་མི་ཟེར་རེད་ཟེར། ད་གི་ཁོ་ཕྱིར་ར་ཐོན་ཡོང་ཟེར་ག་གི། རི་དྭགས་བདའ་ནི་མ་སོང་། ཕྱིར་ར་ཐོན་ཡོང་། ཨོ་དེ་རེད། ད་གི་དེ་ད་འདི་རེད། དེ་ད་སྟོན་གྱི་ཟླ་བ་ཆ་ཙིག་ལོན་ནོ། ད་གི་ད་ཁིར་གི་ཉེ་རང་ད་ཁིར་གི་ཚུལ་ཟིག་ག་ད་ལོ་རེ་ཟེར་གྱི་ནི་འདྲ། ད་དེ་མི་ཚུལ་རེ་ཡོད་ཁི་ར། ད་འདི་རེད། ཕར་ཅིག་ད་འདི་ཆོ་ཤེས་ནི་རེད། ཁོ་ཡོད་དབྱར་ཁ་གི་ཟླ་བ་ཆ་ཙིག་གི་ཚེ་ཁོའི་སྐེ་སོ་ཐག་གི་རྗེས་དེ་སྟོན་ནི་ར། སོ་ཐག་གི་རྗེས་སྒིར་ཀ་རེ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 ་རྨ་འདྲ་ཟིག་རྨ་ཤན་གོན་ནི་དེ་མི་ཡིན་ད་ར། དེ་རེད། ད་གི་སྐེ་སྒོར་སྒོར་ཡིན་དུས་ནི་ར་དེ་མི་རྨ་ཤན་གོན་ནི་དེ་མི་ཡིན་ད། ད་ཁིར་ངོ་སོ་ཡིན། འདི་རེད། ད་རུང་ཕལ་ཆེར་རྗེས་ཡོད་ན་ཐང་ཟེར། ང་ཆོ་ཁིར་གི་སྐེ་བསྟན་ད་ར་དེ་དུས་ཕལ་ཆེར་ཅིག་འདི་རྗེས་རེ་ཨེ་རེད་གོ་བསམ་གྱི་ནི། ད་དེ་མི་ཙ་གི་ཙི་ག་རེ་མི་ཀྱང་མི་ཤེས། ཨོ་དེ་མི་ཟེར་ད། ད་ཟེར། ད་གི་ད་ཨ་ལགས་ད་ཁྱེད་ཀི་མཁྱེན་ནི་རེད། ད་གཅིག་གི་མཁྱེན་མི་འདུག་ད་གཅིག་གི་ཁོ་ཤི་སོང་། ད་དེ་མོ་ཟེར་ཡ། དེ་མོ་ཟེར། ད་གི་ད་ཨ་ལགས་ད་གཅིག་གི་ཁིར་གི་རྟ་ཟིག་ལྕགས་གཅིག་གི་འདྲེས་མ། གི་ད་གོམ་པ་ཅན་གི་དེ་མོ་ཟིག་ཏུ་ཡོད་ནོ། ད་ཨ་ལགས་བྱིན་ནི་དེ་མོ་ཡིན་ད་ར། ད་གི་ད་ཨ་ལགས་གི་ལེན་ཁ་མ་ཉན་ནི་འགོ། དེ་ནི་གང་ལྟར་ཀྱང་རྟ་ཟིག་གཞན་པ་ཟིག་དཔེ་མེད་ཚུལ་བྱིན་ནི་ན་ད་དེ་མོ་ཟིག་ཏུ་ཡིན་ད། ཨོ་དེ་རེད། ད་ཡང་དེ་མོ་གཏམ་རྒྱུད་མངོན་སུམ་ཟིག་ཡིན་ད། དེ་དང་ན་ད་འདི་ཅིག་བྱུང་ས་བོ་འདི་ཡར་ཅིག་པཎ་ཆེན་ཤིང་རྟའི་ས། ད་ཡར་ག་ཟིག་ཟེར་གི། ད་ཟིག་ནས་ད། ད་འདི་ཅིག་བྱུང་རྒྱུ་གི་མི་སྣ་ར་འགྲོ་ཅིག་རྒྱ་རིགས་དེ་མོ་ཟིག་རེད། འོ་ད་སྔན་ཆད་ཟིག་ག་ད་འུ་ཚོ་ད་ཅིག་འཕྲུལ་འཁོར་དྲ་འདི་ཡང་ཅིག་དར་ཡོད་ནི། ད་ཅིག་མགྲིན་མཐུན་ཟེར་གོ་ཁ། ད་ཧྲིག་ཧྲུ་ཟེར་གོ་ནོ་ར་གཉིས་ཅན་གོ། དེ་ཡོད་ནི་སྐབས་དེ་ཟིག་ཟེར་གོ་གི། དེ་ན་ད་ཅིག་ད་ཨ་ཡེ་ཟིག་ཡོད་གི་ཟེར་གོ་གི། ད་དེ་ཅིག་སྐྱེས་པ་དེ་སྔན་ཆད་ཡོད་ནི་མེད་ནི་དེ་གསལ་བོ་མ་ཤེས། ཞི་ལུ་གཉིས་ཡོད་གི་ཟེར་གོ་གི། ད་ཞི་ལུ་ཆེ་བོ་དེ་དོན་དག་ཅིག་ད་ཁུར་རེ་ལས་དེ་གི་བཞག་གི་ཟེར་གོ་གི། ད་ཞི་ལུ་ཆུང་ངུ་དེ་ཡང་དོན་དག་ཅིག་རེད། དང་ད་མར་གི་རྩིབ་ན་ཡོད་ནི་དེ་མོ་ཟིག་ཡིན་གོ་གི། དེ་གི་ན་ད་ཞི་ལུ་ཆུང་ངུ་དེ་བཟའ་བ་གཉིས་ཀ་ཡིས། ད་ཨ་མ་ར་ཆ་བོ་བུང་བ་ཟིག་འཐུ་གི་འབུ་ཁྱི་ཟིག་འཐུ་གི། ད་ར་ཅིག་འབྲོག་གི་ས་ཆ་ས་ཟེར་གོ་ནི་དེ་མོ་ཟིག་སོང་བུང་བ་ཟིག་ར་འབུ་ཁྱི་ཟིག་ར་ད་འཐུས། དེ་ནས་ད་གྱུར་དུ་བསྐོར་རེ། ད་བུང་བ་གི་ལ་ནས་ད་ཨ་མ་ར་ཅིག་ད་མནའ་མ་ར་དེ་གི་ཙོག་གི། ཨོ་ད་དེ་གི་ཚུར་ཡོང་ཁྱེར་སོང་ད་ཅིག་སྟབས་མ་ལེགས་ཁྱེར་སོང་ངས་ཅིག་ལག་སྐྱོར་དུ་ལོག་ཁྱེར་སོང་ངས་ད་ཨ་མ་དེ་ཨ་ཡོ་ཟིག་བྱས་བཏང་ཟེར་གོ། ཨ་མ་དེ་ཨ་ཡོ་ཟིག་བྱས་བཏང་ངས་ད་དེ་ཅིག་རྐྱེན་གྱིས་སྨན་པ་ཅིག་བསྟེན་ད་དེ་མོ་ནི་ད་ཨ་མ་དེ་སྐབས་དེ་ད་མེད་སོང་འཇའ་སོང་ཟེར་གོ། ད་ཤི་སོང་ཟེར། དེ་གི་བཏང་ན། ད་དེ་གི་བཏང་ད་ཅིག་ད་རྒྱ་འདི་ཅིག་ཆོས་ཟིག་བྱས་ཟིག་ན་ར་ཅང་མི་ཤེས་གི་ར། ད་ཉི་མ་ཟིག་ཆང་མོ་ཟིག་ཁ་མ་ནི་མི་ཤེས་ར། ད་དེ་ཅིག་ཉི་མ་ཆ་རེ་ཅིག་སྡེ་བ་བོ་ཅིག་བླུད་ད་ཆང་འཐུང་། ད་ཅིག་སྐྱིད་སྐྱིད་འདྲ་ཡིས་ཅིག་གོན་རྒྱུ་སོ་མ་རེ་གོན་ད་ཅིག་ཕ་ཁྱེར་དེ་གི་པ་ཅིག་གི་ན་རུ་དེ་རེ། ད་དེ་མོ་ཡིས་ཅིག་རྔ་མ་ན་འགྲོ་བུ་དེ། ད་ཅིག་དེ་མོ་རེ་ཡིས་བཏང་ངས་ད། ནོ་ད་ཞི་ལུ་གཞན་ས་ཆ་གཞན་པ་ཟིག་ཅིག་སྡེར་ཁ་ལས་གི་སྒོ་ཚོང་ཟེར་གོ། ད་རྒན་མོ་ཤི་ནས་བསྡད་ནི་ཟེར་གོ། ཞ་ཡི་ཟིག་ཡོད་ནི་ཟེར་གོ། ད་ཞ་ཡི་ཆུང་ཆུང་ཙི་ད་ཟིག་ཡོད་ཟེར་གོ། ཞ་ཡི་ར་ད་དེ་རྒན་མོ་གཉིས་ཀ་བཞུགས་ནས་བསྡད་ལི། དེ་གི་ཟེར་གོ། ད་དགོང་མོ་ཟོ་ད་ཅིག་ཙི་གེ་ཟིག་ད་ཅིག་ཉི་མ་ཆི་མོ་ཟིག་འགོར་རི་མ་ཁེ་ར་ཟླ་བ་ཤ་རི་ད་འགོར་རོགས་གི་པ་བར་དུ་ནས་ད་ད་བ་གི་ཁྱི་ལུ་ཟིག་སྒོ་ན་དོག་ནི་ཟེར་གོ། ད་ཁྱི་ལུ་དེ་ད་ཝ་ཡི་ཝ་ཡི་ད་ས་ཆ་ལ་ལ་ནས་ཝ་ཡི་ཟེར་གོ། ད་ང་ཚོས་ཝ་ཡི་ཟེར། ས་ཆ་ལ་ལ་ནས་ཡང་ཅིག་ཁྱི་ལུ་དེ་ཟིག་ཡི་ཟིག་དེ་མོ་ཟིག་ཟེར་གོ། ད་བཤད་སྟངས་མི་གཅིག་གི་ར། ད་མདོར་བསྡུས་ན་ད་དེ་ཝ་ཡི་ད་ཟེར་གི། ད་བ་གི་མི་ཉན་གི་ཟེར་གི་ཟེར་གི། ད་ཟེར་གི་ད་ཅིག་ཐོན་ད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 ་འདོན་ནས་ད་ཞག་གང་རེད་དེ་ཝ་ཡི་ད་གནམ་དུ་སར་སོང་ཡི་ཡི་ཧང་ཏང་གི་ཟེར་གི་ཟེར་གི། ད་ཅིག་བ་གི་ཞི་མོ་ར་སྐྲག་གི་དགོང་མོ་བ་གི་སྒོ་རི་སྐྲག་གི་ད་སོང་སེམས་མ་བདེ་གཉིད་ཀྱི་མ་ཡོང་ད་ཞིག་གི་དེ་མོ་ཡི་གི་ཟེར་གི་ཟེར་གི། ཨ་ཏར་སྐྲག་གི། འོ་ད་ཨ་ར་དེ་ད་ན་ཅིག་སྣང་བ་ན་འགྲོ། ད་ཅིག་གི་ཅིག་ཐོ་ཙི་ལས་གོ་ཁ་འདོད་སྐྱིད་ན་འགྲོ། ད་ཅིག་གི་ཅིག་གན་གི་ཁ་རྩེ་གོ་ཁ་འདོད་སྐྱིད་ན་འགྲོ། ད་ཁྱིམ་མ་ཅིག་ཐོན་ད་འདོད་སྐྱིད་ན་འགྲོ། དེ་མོ་ཡི་གི་ཟེར་གི་ཟེར། དེ་ཡི་གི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 ་ད་གོ་མ་ཆ་རིག་གི་སྣ་ནས་ད། ད་ཡེ་ཁང་བ་གི་སྒོ་དེ་ཕྱེ་རེ་ད་ཅིག་ནང་ཐོན་ད་ཟེར་གི་ཟེར། ཐོན་བཏང་ན་ད་ཅིག་ཕྱི་ལས་ཀ་ར་ཀ་ནས་དེ་ཀ་ར་ད་ཨ་ནེ། ད་ཞི་ལུའི་ཨ་མ་མེད་སོང་ནོ། ད་དེ་རེད་ཟེར་གི་དེའི་སྐད། ད་བ་གི་ད་ཅིག་ག་ནས་ཤ་དར་ཤོག་དར་ཡིན་ནར་ཁྱ་དར་ཁྱོག་དར་ཡིན་ནར་ཅིག་བཤད་ནར་ད་བ་གི་འདི་གི་མི་ཅིག་གི་ཟེར་གི་ཟེར་གི། ད་ལོག་ར་དུ་ཅིག་བར་དང་ན་ཡང་ཅིག་རིག་གི་མེད་ནར་འདྲ་ད་རང་ཅིག་དུ་མོ་ཟིག་ད་བ་གི་མི་ཉན་ཟེར་གི་ཟེར། ད་དེ་ནས་ད་སྐབས་དེ་ཁ་པར་ན་འདྲ་ད་དུང་ཡོད་ས་མེད་གི། ད་ཆི་ཟིག་སྐད་སྒྲ་ཅིག་བཏང་ནས་ན། ད་ནི་ད་མར་གི་སྐྱེས་པ་དེ་སྐད་བཏང་ཆུ་རེ་མ་རེ་མ་ཡོད་ཅིག་ཤོག་དེ་གི་ད་ཟིག་དོན་དག་ཟིག་ཡོད་གི་ཟིག་དེ་གི་དེ་ད་སྐད་བཏང་ངེ་དེ་གི་ད་ས་ལ་ཐོན་ཐོང་། འོ་ཡོང་ན་ད་དེ་གི་ད་བ་གི་ད་སྔོན་གི་རྒྱུ་མཚན་དུ་མཐའ་ཐག་ཟིག་གོ། ད་དེ་གི་ད་ལི་བཤད་ཟིག་ཟིག་གོ། བཤད་ལི་བཤད་ལི། དེ་གི་ད་བཟའ་གཉིས་ཀ་ད་ལི་དེ་གི་ན་ད་མགོ་མགོ་ཅིག་དྲག་གི་ཟིག་ཟིག་བཤད་ལི་ཡོང་རུང་ཟིག་ད་དགོང་མ་གཅིག་རེ་གཉིས་རེ་འགོར་གི་འགོར་གི་ཡང་སྔར་བཞིན་དུ་ད་དེ་གི་ད་ཐོན་ཆོག་ཟིག་ཟིག་ད་ནི་ད་གཉིས་ཀ་སྐྲག་གི། ད་བ་གི་འདུག་ན་འདྲ་མ་ཐུབ། ད་སྡེ་བ་གི་རྒད་པོ་ཚོ་ར་དེ་བཤད་ལི། དེ་གི་ད་རྒད་པོ་ཚོ་ད་སྲུང་གི་ཡོང་ནི་ཟིག་ད་སྲུང་གི་ཡོང་གི་དགོང་མ། ད་ག་གཉིས་གསུམ་ཟིག་ག་དེ་གི་སྲུང་ངེ་ད་ཅིག་ཆང་འཐུང་ངེ་ད་རྒྱ་དེ་ཅིག་དེ་གི་ཅིག་ཟ་རྒྱུ་ཞིམ་པོ་རེ་ཅི་རེ་ད་སྲུང་ངེ་དགོང་མོ་དེ་གི་ད་འདིར་དགོང་མ་ཆ་ཅིག་ག་ད་ནི་རེ་ད་ཧ་གི་ཀྱག་གི་མེད་གི་ད་ཟིན་ཟིག་དེ་ན་ད་དེ་དགོང་ཟོ་ཅིག་འདི་ག་དང་ད་ནང་ཀ་ནས་ལ་ད་ཅང་ཀྱག་གི་ཅང་མེད་གི། ད་ཁོང་ག་ར་མི་ཡོང་ནི་ཁོང་ཚོ་ར་མི་ཡོང་ནི་ཟིག་དེ་རྒད་པོ་ཚོ་ར་དེ་ཚོ་ར་ཅིག་མི་ཡོང་ནི་ཟིག་ད་ཆ་ཡི་ཟིག་དེ་མོ་ཟིག་ཟིག་དང་། འོ་ད་དེ་རེད། དེ་གི་དང་ད་ཅིག་ད་སྐབས་དེ་ད་ཅིག་ཤེལ་ཁང་ད་ཡོད་ནི་ཟེར་ཁ་ཐུར་སྒོ། ད་དེ་ཡིན་ནི་ཟེར་གི། དེ་ད་རྒད་པོ་ཟིག་གི་ཁོ་སྒོ་འབུད་གི་འགྱོ་རྒྱུ་ཟིག་ད་སྒོ་འབུད་གི་ད་ཅིག་ཟེར། སྒོ་འབུད་གི་སོང་ད་རང་ང་ཅིག་ད་ཧེ་ཟིག་ད་ཡི་ད་རང་ང་ཤི་གི་ཅིག་ཧོ་ར་ཧོ་ར་ཟིག་ད་རང་ཕྱིར་གི་ད་ཐོན་ད་ཅིག་ཟིག་ཡོང་རི་ཐ་ཚོ་ད་རྐང་སྣམ་ཁ་ར་འདོན་མ་ཐུབ། རྐང་སྣམ་ཁ་ལག་བཟུང་ད་ཐོན་ད་ཅིག་ཆི་ཟིག་རེད་ཟེར་ད་ཚོ་ད་སྤྱོད་ཁང་གི་བར་དུ་ན་ད་ཨ་ཡེ་ཟིག་ལངས་འདུག་གི་ཟིག་ཨ་ཡེ་ཟིག་ལངས་འདུག་གི་ཟིག་ད་རང་སྐྲག་གི་དེ་ཐོན་ད་ཟིག་དེ་ནས་ཡོང་ངེ་ད་དགོང་མོ་དེ་ད་ཆ་བོ་སྒོ་ར་འབུད་མ་ཐུབ། ད་སྒོ་འབུད་ཀྱི་ཡོང་ན་ད་ཅིག་ཤེལ་ཁང་ད་སེ་ཁ་ཟིག་ད་ཅིག་གང་ལྟར་བར་དུ་ཟིག་ལག་པ་ཟིག་རེད་དང་ད་ཆ་བོ་ནང་དེ་སྒོ་རེ་གཅུན་བཏང་ངེ་ད་དགོང་མོ་ཆུ་ནམ་ན་དེ་གི་ནམ་གཙང་བཏང་ནི་རེད་ཟིག་འོ་ད་དེ་གི་ནམ་གཙང་ཡང་བཏང་ངེ་ད། ཕྱི་དགོང་མོ་ནས་ད་ཁོང་ཚོ་མི་ཡོང་ཟེར། ད་བ་གི་སྡེ་བའི་ནང་ནས་ཅང་ཡོང་ཁ་མ་ཉན་ནི་ཟེར། དེ་ནས་ད་ཡང་བཟའ་གཉིས་ཀ་སྐྲག་གི་ད་ལྕགས་ཟེར་ར་ད་ཡུལ་ནས་མི་འདུག་ག་ཆིག་ཅིག་ཐབས་མི་འདུག་མེད་ལ། དེ་གི་ད་ཡུལ་ནས་དེ་གི་ད་བསྡད་ནི་ཟེར། ད་ཡིག་ནས་བསྡད་ལས་ད་དེ་ནས་ཅིག་ཁ་པར་ཟིག་ད་ཡོད་ས་གོ་པ། ད་ཁ་པར་ཟིག་བཏང་ངས་ད་མར་ཟིག་ན་ཁིར་ཚང་གི་ཅིག་ཧྲ་ཀྱག་ཟིག་ད་ཡ་ནང་གང་ཟིག་ན་ནི་ཡང་མི་ཤེས་ར། ད་འུ་ཚོ་ཅིག་དགོན་པ་ཟིག་ན་ར་དེ་མོ་ཟིག་ན་ད་ཅིག་དོ་རིན་ཅིག་དེ་མོ་ཟིག་ན་ཟིག་ད་དོ་རིན་དེ་བཤད་རེད། དོ་རིན་དེ་བས་དེ་གས་ཡོང་ནི་ཟིག་ད་དོ་རིན་དེ་ཡོང་ངེ་དེ་ན་ད་དོ་རིན་དེ་ཚོ་ཅིག་ཡོད་དུས་ད་ཚོ་དེ་ཅིག་དོ་ནས་དེ་དེ་ན་ད་ད་ཅང་ཀྱག་རྒྱོ་མི་ཀྱག་གི་ཟིག་མི་ཀྱག་གི་ར། དེ་ད་དགོང་མ་ཆ་རེ་ཚོ་ཅིག་བསྡད་དེ་དང་ད་ད་དོ་རིན་དེ་བུད་སོང་ནི་རེད་ཟིག་དོ་རིན་དེ་སོང་ཁ་ནས་ཡང་ཡང་སྔར་བཞིན་ད་བ་གི་ཡང་དེ་གས་ད་འདུག་ཡོང་ན་འདྲ་མ་ཐུབ་བ། དེ་གས་ད་ཕྱིར་ར་དོ་རིན་དེ་དེ་གས་ཁ་པར་བཏང་ངེ་དེ་གས་དེ་ཅིག་བཤད་ནི་རེད་ཟིག་འོ་ད་དེ་གས་ད་ལས་འབྲེལ་བ་ཟིག་ཡིན་རེད། དེ་གས་དེ་གས་ན་ད་དོ་རིན་དེ་ད་ཕ་ཁྱེར་ཁེ་ར་ཅིག་བ་རྒྱུ་མ་རེད། འདྲ་ར་ད་ཁོ་སྔན་ཆད་ཟིག་ག་ད་འདི་མོ་གི་ཉམས་མྱོང་ཟིག་ཡོད་ཟིག་ཉམས་མྱོང་དེ་ཆི་ཟིག་ཡིན་དུ་ཟེར་ན་ད་མ་ར་ཟི་ལིང་གི་ཡིན་ག་ཟིག་ཟེར་དང་ད་ད་ཁོ་ད་ག་དཔའ་ལུང་གི་རྩ་བ་ཟེར་ཁ་ཟིག་རེད། ད་ག་ཟིག་ནས་ཅིག་ཁང་བརྩེགས་ཟིག་གི་ནང་ནས་ཡང་མནའ་མ་ཟིག་སྐྱེས་བཏང་ངས། སྐབས་དེ་ཡང་ཁོ་ད་དེ་བུད་སོང་བ་བུད་སོང་བ་ར། ད་བ་གི་བཀོད་པ་ར་ར་མ་ཐང་ད་ཅིག་འདུག་མ་ཐུབ། ཁང་བརྩེགས་ནང་ད་ནས་དེ་བ་ཙམ་འདུག་མ་ཐུབ་བ། ད་གློག་ད་ཡི་བཞག་ན་ཡང་བཀར་འཇོག་ནས་ད་དགོང་མོ་བ་གི་ཡང་དེ་གི་འཁྱག་དར་ཡི་ཁྱིམ་མ་ཐོན་འཇོག་ནས། ད་ཞིག་གི་ཅིག་བཤད་འཇོག་ནས་ད་ཅིག་བ་གི་དེ་མོ་ཡི་དེ་བ་ར་འདུག་མ་ཐུབ་བ། ཡང་ཁོ་དེ་སོང་བ། སྐབས་དེ་ཁོ་དེ་སོང་བ་ར་ཁོས་གོ་མ་ཆོད་ད། དེ་རིང་ད་ཚོ་ད་དང་ནས་ད་འུ་ཚོ་ཅིག་ད་དཔོན་དེ་མོ་ཟིག་འགྱོ་རེ་ཟིག་ཐུག་ད་དེ་དེ་ཅིག་བཤད་དེ། འོ་ད་དགོང་མོ་ད་དཔོན་དེ་ད་ནང་དུ་ནས་ད་སྐྱོན་མེད་ད་ཁོ་འགྱོ་འདུག་ཟེར་ད་རེད། ད་བ་གི་གློག་ར་དེ་གི་ད་དང་དགོང་མོ་དེ་གི་བསྡད་གོ། ད་ནང་རིས་ཚོ་ཅིག་ཉི་མ་ཚོ་ལ་ཤར་ལུང་ཤར་ད་ཁོང་གི་སོང་བ་ར། སོང་ད་ཚོ་ད་དཔོན་བ་གི་གཟིམ་མེ་ཅིག་བསྡད་གོ་ར། ད་དེ་ནས་བ་ནི་ད་ཆི་ཟིག་དོན་ནི་མ་ཤེས་ར། ད་ཀྱག་གི་མེད་ཁི་ཟིག་ད་གཞུག་ནས་ད་དཔོན་དེ་བ་གི་ཅིག་ཁོང་གི་འབོ་ཟིག་ར་དེ་ཡི་ཟིག་ཕྱིན་ན་ར་ལེན་ཁ་ར་མི་ཉན་གི། དེ་གི་དང་ན་ད་བ་གི་ཅིག་དཔོན་གི་སྐོར་འདི་ད་བ་གི་ངན་གི་ཟེར་གི། དེ་གི་ན་ད་ཁྱེད་གི་ཅིག་དཔོན་འདྲ་ཅིག་དེ་མོ་ཟིག་ག་ད་འབྲེལ་བ་ཟིག་ཤེས་དོ་ལ། དེ་མོ་ཟིག་ག་ག་ཡེ་ཨ་ཐུབ་གི་དེ་ཟིག་ན་མི་ད་དེ་ཅིག་ཁོང་ཅིག་འདྲ་ཟིག་གི་ཅིག་མོ་ཨ་གི་ཟིག་ད་དེ་གི་ད་ལི་བཤད་གི་ཟིག་དེ་གི་བཤད་ན་ད་ས་ཆ་དེ་ནས་ད་དེ་རིགས་ཟིག་ག་ད་སྐབས་དེ་ཟིག་ག་ཁིར་ཚང་ཅིག་ངོ་ཤེས་ཟིག་ག་ཅིག་ཨ་ཁུ་ཟིག་ག་དེ་མོ་ཟིག་ཡོད་ནི་ཟེར་གོ་གི། ད་ཨ་ཁུ་དེ་ཅིག་བཤད་དེ་དེ་ཁྱེར་སོང་ད་ཨ་ཁུ་དེ་ད་སྔགས་པ་ཟིག་ག་ད་མཚམས་པ་བ་ཟིག་ཡོད་ནོ་དེ་ར་ཤི་ད་ལི། ད་སྔགས་པ་དེ་ད་ཁོ་ག་མོ་འདི་མོ་ཟིག་ག་ད་ཁོ་ཡོང་ཟིག་འོ་ད་ལྟ་ཞིག་བྱ་ཁ་བྲོ་འདི་ཞིག་གཏོར་མ་ཟིག་ལས་རྒྱུ་རེད། དེ་མོ་དེ་ད་ལྟ་གི་གྲྭ་བ་ད་དོ་ཁོ་བཤད་དེ་ད་གཉིས་ཀ་ཆར་གྱི་ཡོད་ནི་ཟིག་ཡིན་ས་གོ། དེ་གི་དོ་ར་ཁྱེད་ལས་དེ་གི་ཞོག་ར་ད་འདི་མོ་ཟིག་ད་བ་གི་ད་ཁོ་ཡོང་ཟིག་ད་རྫ་ཁོག་ཟིག་ནས་ཆི་ཟིག་ནི་ཡང་ངེར་མ་ཤེས་ད་ར། ད་དེ་གི་ད་དེ་ད་ཉི་ཆི་ཟིག་འཐེན་ནི་ད་ལས་ད་ཉི་མ་དེ་ད་གན་གི་ཨ་ཁུ་དེ་ཅིག་གཏོར་ཁ་ར་ད་ཞིག་ལས་དགོས་ནི་ད་ཐམས་ཅད་ཁོ་བཤད་ལས་ལྐོག་སྒྲིག་ད་ར་ལས་དེ་ནོ་ད་སྐབས་དེ་ད་དེ་དཔོན་དེ་ཐོན་བཏང་ཟིག་ཟེར་གོ། ཐོན་ནི་ད་ལི་ད་དཔོན་དེ་ཅིག་དོན་ནི། ད་ཆི་ཟིག་དོན་ནི་ཡང་མ་ཤེས། ད་ཅིག་དོན་ནི་གཏོར་མ་ར་ད་ཅིག་དེ་གི་ཅིག་དོན་ནི། དེ་ད་གོང་མ་ཆི་མོ་ཟིག་ད་ནི་མ་ཤེས། ད་ཅིག་ཉི་མ་ཆ་ཅིག་ཡ་ཅིག་དོན་ཟིག་པ་དེ་གི་དོན་བཏང་ངེ། དེ་ནི་ད་དཔོན་དེ་ཟེར་རྒྱུ་ད་ཨ་ཁུ་དེ་ད་ཟེར་ད་ཟེར་གི་ཟེར་གི། ད་འདེ་བ་ཚང་ད་སྐྱོན་ཡོད་མི་ཡོད་དྲ་ཅིག་དེ་མོ་ཟིག་ཨ་ཁུ་ཁི་ཅིག་མ་བ་ད་ད་འདེ་བ་ཚང་སྐྱོན་མེད་དྲ་ར། ད་རུང་འདི་བ་གི་ཅིག་ད་ཨ་མ་ད་འདྲེ་གི་སྐྱེ་བོ་ཁི་ར་ད་ཧར་སར་ཟིག་ད་འོང་འདི་ཅིག་གནོད་པ་གཏོང་རྒྱུ་ཁྲིག་ཁྲིག་མེད་དྲ་ར། ད་འདེ་བ་ཟིག་གི་གཞན་འདི་ད་འདི་འགྱོ་དུ་ཟིག་ནི་ཟིག་འོ་ད་དེ་མོ་ཟིག་ཟིག་དང་དེ་ཡོད་སོང་ཟིག་ད་ཞི་ལི་ཆེ་བོ་ཟིག་ད་ད་ཅིག་ནི་བཤད་ནོ་དེར་ད་ཁི་རེ་ཧི་ལི་ཡ་ར་ཅིག་སྟག་ག་ས་དུ་ཟིག་ན་ཡོད་ནི་ཟིག་དེ་དང་ན་ད་ཞི་ལི་ཆེ་བོ་དེ་ད་ཆང་འཐུང་ཡར་མར་འཁྱམ་མེ་སྡོད་མེ་ད་ཡུལ་ནས་ར་མི་འདུག་ནི། དེ་མོ་ཟིག་ནི་ཟིག་ད་དེ་ཞི་ལི་ཆང་འཐུང་དེའི་རྒན་མོ་དེ། ད་ལྟ་ར་དེ་སོང་རི་སྐོར་ད་ར་དེ་སོང་ད་ཅིག་དེ་མ་ཅང་ཟིག་ཅིག་གྲིབ་ཟིག་རྒྱག་རྒྱུ་ནོ། དེ་མོ་དེ་རྒྱ་ཡི་རྩིས་རེད། ད་བ་གི་ཅིག་རི་སྐོར་རི་སྐོར་སོང་ནས་དེ་གི་ད་ནི་ཡུལ་ནས་མི་འདུག་ནི་ཟ་ནི་ག་ཡུལ་ནས་མི་འདུག་ནི། ཅིག་དེ་མོ་ཟིག་ནི་ཟིག་དེ་དང་ན་ད་ཞ་ཡི་ཆུང་ཆུང་ཟིག་ཞ་ཡི་དེ་ཡུལ་ནས་སྙ་བཏང་ངེ། ད་རྒད་པོ་ཆང་འཐུང་དོན་སོང་ནི་རྒན་མོས། ད་ལྟ་ནི་ཤོག་པའི་དེ་མོ་དེ་ད་དེ་གི་རྒྱག་གི་ཟེར་གི་ཚེ་གང་བུན་རྒྱུ་ནི་ཅིག་དེ་མོ་ཟིག་ཡིན་ནི་ཟེར་གོ། ད་ལྟ་ནི་ད་ཉིན་ཚིག་ད་ལྟ་ཅིག་ཆི་མོ་ཟིག་འགོར་ནི་ར་མི་ཤེས་ར་བར་དུ་ཟིག་ད་ཡང་དེ་བ་ཟིག་གི་སྒོ་ཁ་ཕྱི་ནང་དེ་ར་ད་ཟིག་ན་ད་ཡང་དེ་བ་ཨ་ཡི་ཨ་མ་ད་རིག་གི་ཟིག་ད་བ་གི་ཅིག་ཁ་འཁྲིག་ཁ་འབུར་ནི་འདྲ་དེ་མོ་བཤད་དེ་བ་གི་ད་ཅིག་ད་ཁར་ཁིར་ཁག་གཉིས་ཀ་བརྒྱུད་ལས་ཅིག་དེ་གི་ཧར་སར་འགྱོ་ན་གཅིག་གིས་གཅིག་གོ་ཁ་རོག་བཤད་ལས་ད་ཡི་གེ་སྐྱག་གི་ནུབ་མོ་རུ་ད་ཚོ་ཧ་ར་འགྱོ་མ་ཐུབ་བ་གི་ཅང་སྒོ་ཕྱི་ནང་འབུད་མ་ཐུབ་བ། ད་དེ་བ་སྒོ་ཕྱི་ནང་དེ་བ་ཡི་བཞི་ཡོང་རྒྱུ་སི་ཆེ་བོ་ཟིག་གི་ཡི་བཞི་ཡོང་རྒྱུ་དུ་ཟིག་ནི་ད་ཚེ་གང་ཅིག་གཉིས་ཀ་རྒྱུག་གི་ར་རྒྱུག་གི་འདུག་གི་ཟིག་ཡི་གེ་ཅིག་སྐྱག་གི་ད་དེ་གི་འདི་ཡོད་ནི་སྐབས་དུ་ཟིག་ཡིན་ཟེར་གོ། དུ་ཟིག་ད། ད་རྒན་མོ་སོང་ངེ་ཅིག་ཟིག་སོང་མ་ཅང་རྒྱ་ཡི་དོ་ནི་ཟིག་ཞ་ཡི་ཁྱིམ་ན་སྙ་ཡི་བཞག་ནི་ཟིག་ད་སྒོ་ཁ་ན་སྟག་ཁྱི་ཟིག་བ་གི་ཅིག་རྩ་ཡ་དེ་མོ་ཟིག་བཏགས་བཞག་ནི་ཟིག་ དེ་ཟིག་ནས་ད་ཨ་ཡེ་ཟིག་ཧ་འགྱོ་ཚུར་འགྱོ་ཟིག་ཟིག་རིག་ཐ་ཚོ་ད་ཞ་ཡི་ཁྱིམ་ནས་སད་བཏང་ངས་མར་ར་སྒོ་ཡི་ཁྱོང་དག་ཁྱི་གི་སྔུན་ནས་བུད་ཡོང་ངས་དག་ཁྱི་གི་ཕྱུགས་ཉལ་ཡི་ད་བ་གི་ད་སྣོག་གི་དེ་རྒྱུ་མ་ཟིག་འདུག་གི། ད་ཕ་ཁྱེར་ཤེས་དོན་ནི་ཟིག་དེ་ནས་ད་གར་སྐྱ་ཡི་སྣོག་བཏང་ཟིག་ཟེར། དེ་ནས་ཡི་གེ་འཚུབ་ཆ་ལངས་ཡོང་ད་ཚོ་ད་ཅིག་ཤི་མེད་ནི་རེད་དྲ་ར། ད་ཞིག་གི་ཞ་ཡི་བོ་ད་རྒྱུ་མ་འདུག་གི་དེ་གི་བཞག་ནི་རེད། ད་དེ་ནས་ད་ཞ་ཡི་ད་ཤི་སོང་ནི་རེད་ཟེར་གོ་དེ་ཁག་བཞག་འོ་ད་དེ་གི་ཁག་བཞག་གི་ཤི་སོང་ད་ཡང་དེ་བ་དང་དོན་དག་ཏུ་བྱུང་བཏང་ནི་རེད། ད་དེ་ནས་ཡང་ཡི་གེ་གི་བ་གི་ཅིག་ད་ཡི་གེ་དེ་ཡོང་ངེ་ཅིག་རོ་ར་དེ་བདག་ཡི་ད་རྒད་པོ་ར་ད་ཟིག་རྒྱབ་རྒད་པོ་ར་ཅིག་ནས་ཐུན་དུ་མོ་དེ་ཡི་ཅིག་ད་ད་ཁི་དེ་ལོག་ཡི་དང་དེའི་མགོ་དུ་ཅིག་ཧ་ར་ཅིག་རྒྱ་ཡི་མི་མང་དུ་ཧ་ར་ཅིག་བྲོས་བར་དེ་ལྟར་རྒད་པོས་ད་རྒད་མོ་འདི་གི་བ་གི་ཁྱེད་ཅིག་ཞ་ཡི་ར་མི་ལྟ་ད་ཨ་ནི་གི་ཞ་ཡི་ནས་འདི་གི་ད་སྐྱེ་ལི་མ་ཤོར་སོང་ནི་རེད་ཟེར་དེ་གི་ཅིག་ཟམ་ཁུན་ཟིག་ཁྱེར་སོང་ངས། དེ་ནས་ད་བ་གི་ཅིག་དེ་ན་འོང་སྐྱག་ད་འུ་ཟོ་འོང་སྐྱག་གོ་ཀ་ཐེན་དེ་མོ་ཅིག་ཅིག་ཆག་དུས་ཟོ་ནོ་གི་སུག་དུས་དེ་མོ་ཟིག་གི་རེད། ཨ་ཡིག་མགོ་སུ་རྒྱབ་བཏང་ནི་ཟིག་མགོ་སུ་རྒྱབ་ཡི་ཁྱེར་སོང་བས། སུག་དུས་དེ་ལ་ཁ་ན་མཛེར་མ་ཟིག་ཧ་ར་བུད་དོ་ནོ་གཏུམ་མ་ལག་ཁྱེར་སོང་། མཛེར་མ་དག་ཀླད་པ་ནང་ཟུག་བསྡད་ཁྱེར། ད་ཨ་ཡིས་དེ་ཁུ་བཞག་ཁྱེར་སོང་། ད་ཀླད་པ་ནང་མཛེར་མ་བརྡབ་བཏང་ནི་རེད། ད་རྒྱག་གཅིག་གོ་ན་ཅང་ཡོད་ནི་མ་རེད། འོང་སྐྱག་ཟིག་སུག་དུས་བརྒྱབ་ནི་རེད། ད་དེ་མགོ་ན་མཛེར་གྲངས་ཟིག་ཡོད་ནོ་ད་ཡོད་ནོ་མ་རེད་ག་ཁྱེར་སོང་། ད་ཀླད་པ་ནང་མཛེར་རེད། ད་ནི་ཨ་ཡེ་སྨན་ཁང་ང་ཁྱེར་དུ་མོ་ཟེར་ད་ཁི་དེ་ལོག་སོང་ངས། ཨོ་ད་ནི་ཡང་ཨ་ཡེ་སྐྱོབ་མ་ཐུབ་ཡང་ཨ་ཡེ་ཤི་སོང་ནི་རེད། ད་ཨ་ཡེ་ཤི་སོང་ར་ཐ་ཚོ་ད་རྒད་པོས་ཨ་ཡེ་བསད་བཏང་ནི་རེད། ད་དོན་ལ་ཨ་ཡེ་བསད་བཏང་ནི་རེད། དེ་བཏང་ན་ད་ཁུར་གེ་ར་ད་སྡེ་བ་ཟིག་མིན་ནི་ཁུར་གེ་ར་ཤི་ཁྱེར་སོང་། ད་སྟག་ག་ན་ཅིག་སྲོག་འཇིག་ས་གི་ཅིག་ཁང་བ་ཟིག་ད་མག་ཤ་ཟིག་ན་འདྲ་ཅིག་རག་ཤ་བག་ཤ་དང་ཟིག་ནོ། ད་རྒད་པོ་ནང་དུ་ནི་ལྕེབ་བཏང་ནི་རེད་ཟེར་གོ། དེ་དང་ད་བ་གི་ད་ཨ་ཡེ་དེ་འདྲ་གི་སྐྱེས་ནོ་དེའི་གནོད་འཚེ་དེ་བཏང་ཁྱེར་སོང་། ཞི་ལུ་ཆེ་བོ་ཟིག་ད་རྩལ་དུ་རྫོགས་ཡེ་ཧང་བཏང་ནི་རེད་དུ་མོ་ཟེར་གོ། དེ་དང་ན་ད་བྱུང་གི་དེ་དང་ན་ད་ཆི་ཟེར་དགོས་ནི་རེད། ད་ཅིག་འུ་ཟོ་གནོད་པ་ཟིག་ནང་དེ་ད་ཞེ་གི་གནོད་པ་ཡེ་དང་ཚར་རེ་ད་ཞེ་གི་ད་དཀའ་གི་ཡོད་ནོ་གི་ད་རྒྱུ་མཚན་དུ་མོ་ཟིག་རེད་ཟེར་རྒྱུ་དེ་ཡིན། དེ་ན་ད་བཤད་ལས་ཚར་སོང་། ཚང་མ་གི་ཐུགས་འདུན་དང་མཐུན་པའི་སྨོན་འདུན་ཞུ།